ཚང་མ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ད་ད་རིང་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་འཕྲོད་བསྟེན་སྨན་ཁང་གི་སྔོན་མ་ནས་ད་ལོ་མང་པོ་སྔོན་ནས་ད་ལས་གཞི་འདི་སྤེལ་ཡོད་རེད་ཡ། འོ་དེ་ག་རེ་ལབ་ན་དེ་TMS རོ། ཨ་ནི་འོ་འདི་སྐོར་ལ་ད་བརྙན་ཐུང་ཅིག་བཟོ་བསམ་སོང་རོ། ག་ཅི་ལབ་ན་སྤྱིར་བཏང་གི་མི་མང་ཆེ་ད་ཧ་གོ་རེད། དེ་གང་འདི་སྐོར་ལ་སྨན་བཅོས་ལྟ་སྐྱོང་སྐོར་ལ་ཡ། ཡིན་ནའི་ཧ་གོ་ན་ཞིག་ཡང་ཆ་ཚང་གི་ཡང་འདི་སྦྱང་གོ་མ་ར། ཁ་ཤས་ཀྱིས་ད་སྦྱངས་ཡོད་རེད་དེ། ཡིན་ནའི་ད་ཁ་ཤས་ཡང་འདི་སྐོར་ལ་ཞེ་དྲག་མགོ་མ་ཚོས་ནི་ནས་མང་པོ་ཡོད་རེད་ཡ། དེ་བྱས་ཙང་ད་ང་རང་ངོས་ནས་འཕྲོད་བསྟེན་སྨན་ཁང་གི་ནར་སི་བཀྲ་ཤིས་ལགས་འདི་ལ་འགྲེལ་བཤད་རྒྱག་རོགས་ལབ་ཡིན་ཞུས་ཡིན་ར། འདི་སྒང་ལ་བརྙན་ཐུང་ཡིན། ཨ་ནི་ནར་སི་བཀྲ་ཤིས་ལགས་ཁོ་རང་གིས་འདིའི་སྐོར་ལ་འགྲེལ་བཤད་ཆ་ཚང་ཞིག་རྒྱག་གི་རེད། ཨ་ནི་ཁྱེད་རྣམ་པ་ཚོ་ཡག་པོ་ཞིག་གསན་རོགས་གནང་། དེ་གི་ཕན་ཡོན་ག་རེ་ཡོད་དེ་སྦྱངས་ན་སོ་སོ་ལ་ད་ག་ལོག་ད་ཕན་ཐོགས་ག་འདྲ་ཡོད་མེད་དང་ཨ་ནི་དེ་ཅིག་ཡོད་ར། འདི་སྐོར་ལ་ནི་ནར་སི་བཀྲ་ཤིས་ལགས་ཀྱིས་འགྲེལ་བཤད་རྒྱག་གི་རེད། ལགས་སོ། ནར་སི་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་ད་རིང་ད་ཁྱེད་རང་འདིར་ཕེབས་པ་ལ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་འདི་སྐོར་ལ་སྨན་བཅོས་ལྟ་སྐྱོང་སྐོར་ལ་ནི་འགྲེལ་བཤད་ད་གཙང་མ་ཞིག་སྐྱོན་རོགས་གནང་། ཡ། སྤྱིར་བཏང་ནི་སྨན་བཅོས་ལྟ་སྐྱོང་ལབ་དེ་ག་རེ་རེད་ལབ་ན། ཨིན་སྐད་ཐོག་ནས་ལབ་ན་ཡ། Tibetan Medicare System ར། བོད་སྐད་ཐོག་ལབ་ན་འཕྲོད་བསྟེན་ཉེན་སྲུང་རེད། ཨ་ནི། སྤྱིར་བཏང་ནི་འཕྲོད་བསྟེན་ཉེན་སྲུང་ལབ་དེ་ང་ཚོ་ཨིན་ཤུ་རན་སི་ཁོ་རང་མེད་པ་བྱས། འདི། ག་ལོ། Tibetan Medicare System རེད་ར། མེ་ཌི་ཀེར་འཕྲོད་བསྟེན་ཨིན་ཤུ་རན་སི་འདྲ་བོ་འདྲ་བོ་རེད་དེ་ཡང་ཀམ་པི་ལིཊ་མེད་པ་བྱས་ར། འོ་འདི་རེད། TMS དེ་ག་དུས་འགོ་བཙུགས་ལབ་ན་2012ནས་འགོ་བཙུགས་རེད། ཨ་ནི་ད་ནི་2022ཆགས་འདུག་ག་ད་ལོ་10འགྲོ་ཚར་ར། ཨ་ནི་ད་ལོ་ད་རྫོགས་པ་བྱེད་ར། དེ་ནེག་སི་ལོ་དེ་ག་རེ་ལབ་ན་2023ནས་2024བར་ཆད་ང་ཚོ་དེབ་འགོད་བྱེད་ཀྱི་དུས་ཚོད་འདྲ་བོ་ཞིག་འཁེལ་ཡོད་ར། དེ་བྱས་ཨ་ནི། TMS དེ་དམིགས་བསལ་སུ་ཆེད་དུ་རེད་ལབ་ན་ལ། རྒྱ་གར་ནང་ཡོད་པའི་བཙན་བྱོལ་མི་མང་ཡོད་རེད་བ། ཁོང་ཚོའི་ཆེད་དུ་རེད་ར། ཁོ་ག་རེ་དེབ་འགོད་བྱེད་ལ་ག་རེ་དགོས་རེད་ལབ་ན་རང་བཙན་ལག་དེབ་དགོས་རེད། རང་བཙན་ལག་དེབ། གལ་སྲིད་རང་བཙན་ལག་དེབ་ཡོད་ན་བོད་པ་མི་ཡིན་མི་ཡིན་པ་གཏན་འཁེལ་གྱི་ཡོད་རེད་བ། དེ་ཡིན་དུས་རང་བཙན་ལག་དེབ་ཡོད་ན་ཨ་ནི་ང་ཚོ་འཕྲོད་བསྟེན་སྨན་ཁང་གི་TMS དེ་ནང་འཛུལ་ཆོག་གི་རེད་ར། ང་ཚོ་ལྟ་སྐྱོང་ནང་ལོགས་ལ། དེ་བྱས་ར་ཨ་ནི། དེབ་འགོད་བྱེད་དུས་ག་ལ་ང་ཚོ་ག་ཅི་ལབ་ན་སྤྱི་ཟླ་དང་པོའི་ཏ་རིག་1ནས་3པའི་31བར་དུ་ང་ཚོ་དེབ་འགོད་བྱེད་ཀྱི་དུས་ཚོད་རེད། མཚམས་མཚམས་ཨ་ནི་ཡང་ག་ལབ་དགོས་རེད། དགུན་ཚོང་ནས་ལས་ཁ་ཤས་རྗེས་ལ་སླེབས་དུས་ག་ལ་ང་ཚོ་ཡང་4པའི་15བར་དུ་ཡང་འགྱངས་ག་ལ་དུས་ཚོད་འགྱངས་མ་དུས་ཚོད་འགྱངས་སྲིད་ར། འོན་ཏེ་ཨ་ནི་4པའི་15བར་དུ་དུས་ཚོད་འགྱངས་ཡོད་ན་ཁྱེད་རང་ཚོ་རྗེས་ལ་3པའི་31རྗེས་ལ་སླེབས་ཡོད་ན་ང་ཚོ་གི་4པའི་15བར་དུ་ང་ཚོ་དེབ་འགོད་བྱེད་ཚར་བྱས་ནས་སྒང་ལ་ཕུལ་ཚར་ཆོག་ར། ཨ་ནི་དེ་བྱས་ཨ་ནི་འཕྲོད་བསྟེན་སྨན་TMS ལབ་དེ་ག་རེ་ལབ་ན་སྔོན་མ་ཡིན་ན་ནང་མི་གཉིས་ནས་ལྔ་བར་དུ་ལབ་ཀྱི་ཡོད་ར། ནང་མི་གལ་སྲིད་གཉིས་ནས་ལྔ་བར་དུ་ཡོད་ན་ཨ་ནི་སྔོན་མ་ཡིན་ན་ང་ཚོ་3900ཞིག་འདུག་ཡོད་རེད། ཨ་ནི་མི་མང་ལ་རག་ཡས་ཀྱི་ཐོབ་སེང་དེ་ག་ཚོད་རེད་ན་102000རེད། ད་མི་མང་པོ་གིས་ག་རེ་ལབ་ཡོད་ན་ཐོབ་སེང་དེ་ཏོག་ཙམ་ཉུང་དྲགས་ཀྱི་འདུག་ལབ་འདུག་ག་ལ། ཨ་ནི་ང་ཚོ་གིས་ད་སྒང་ལ་ང་ཚོ་ག་རེ་མི་ཊིང་འདྲ་ཚོགས་རོགས་བྱེད་ཡོད་ར། དེ་ཚོ་ཚོགས་དུས་ག་ལ་ག་ལབ་ཡོད་འདུག་ལབ་ན། གལ་སྲིད་ཐོབ་སེང་དེ་མང་བ་དགོས་ན་ང་ཚོ་གདུལ་བྱ་དེ་མང་བ་དགོས་རེད་ཟེར་ར། སྤར་དགོས་རེད་ཟེར། ཨ་ནི་དེ་ཡིན་དུས་ག་ལ་ང་ཚོ་གིས་ད་ལོ་གདུལ་བྱ་དེ་ཏོག་ཙམ་སྤར་རེད། 4300འདྲ་ཆགས་ཡོད་ར། སྒོར་མོ་400ཅིག་སྤར་རེད། ཨ་ནི་ཐོབ་སེང་དེ་ག་ཚོད་རེད་ལབ་ན་སྔོན་མ་ཡིན་ན་འདི་སྔོན་ལ་ནང་བཞིན་10020རེད་བ། ད་ལྟ་10050ཆགས་ཡོད་རེད། དེ་ནང་བཞིན་གལ་སྲིད་རང་རང་འདྲ་བོ་བྱས་ན་ཨ་ནི་སྔོན་མ་ཡིན་ན་990ཞིག་འདུག་ཡོད་རེད། ཨ་ནི་ད་ལོ་ཡ་1100ཅིག་རེད། 110ཅིག་སྤར་ཡོད་ད་ར། མི་གཅིག་ལ། ཨ་ནི་ཐོབ་སེང་རག་ཡས་དེ་ང་ཚོ་7500ཅིག་རེད་ར། འདི་བྱས་ཨ་ནི་གལ་སྲིད་ནང་མི་ཡིན་གཅིག་མིན་གཅིག་ནང་མི་གཉིས་ནས་ལྔ་ལ་བྱས་གཉིས་ནས་ལྔ་དྲུག་བདུན་ཡོད་ན་གཉིས་ནས་ལྔ་འཛུལ་མོ་བ་བྱས་བདུན་བརྒྱད་ག་ཚོད་ཡོད་ན་འཛུལ་ཆོག་གི་རེད་ད། ཡིན་ཡང་མི་ད་དྲུག་པ་ཞིག་ཡོད་རེད་བ། ཁོང་དེ་ལ་ག་ཚོད་འདུག་ལབ་ན་830ཞིག་འདུག་རེད། གལ་སྲིད་ད་ནང་མི་ལྔ་མིང་འཛུལ་ཡོད་ད། ད་རྗེས་མ་ཡང་མིང་གཅིག་སོ་ནང་མི་གཅིག་མགོ་ནས་ཐོན་ཐོ་བ་ཅིག་རྒྱག་འོང་ན་ཨ་ནི་འདི་ལ་830། 830ཕྱི་ལོགས་ན་ཨ་ནི་ཐོ་བ་དེ་ཁ་ལོ་ཁོ་དེབ་འགོད་ཆགས་འགྲོ་ར། འོང་འདི་འདི་རེད་ར། ཨ་ནི་ང་ཚོ་སྤྱིར་བཏང་ནི་ང་ཚོ་བོད་པ་མི་དེ་ཚོ་ག་རེ་ལབ་ཡོད་ལབ་ན་TMS ག་རེ་རེད་ལབ་དུས་པར་སེན་ཊེཇ་རེད་པར་སེན་ཊེཇ་རེད་ལབ་ཡོད་འདུག་ཨ། པར་སེན་ཊེཇ་ཁོ་རང་མ་རེད། འགྲོ་སྟངས་ལ་ང་ཚོ་དབྱེ་བ་གཉིས་ཡོད་རེད། སྨན་བཅོས་དང་གཤག་བཅོས་ལབ་དབྱེ་བ་གཉིས་ཡོད་རེད་ར། ཨ་ནི་གལ་སྲིད་གཤག་བཅོས་འདྲ་བོ་བྱས་ན་ང་ཚོ་ལ་ཡང་དབྱེ་བ་ཡང་བསྐྱར་གཉིས་ཡོད་རེད། གཅིག་པེ་ཀེཇ་ལབ་རེད། པེ་ཀེཇ་ལབ་ན་ང་ཚོ་ད་དེབ་འགོད་དེབ་ཤོག་གྲངས་33ལ་གལ་སྲིད་ད་དེབ་འགོད་ཡོད་མཁན་ཡིན་དེ་ཡིན་ན་དེབ་ད་ལྟ་བྱས་ན་33ནང་ལོགས་ལ་ད་ལྟ་པེ་ཀེཇ་རིམ་པ་ཡོད། 270་ཙམ་ཞིག་ཡོད་རེད་ད་ར། གལ་སྲིད་འདི་ནང་ཚུད་ཡོད་ན་ཨ་ནི་ཆུ་ཚོད་24་འགྲིམ་བཞིན་ཉར་དགོས་མ་རེད། གལ་སྲིད་འདི་ལ་མ་ཚུད་བྱས་གཤག་བཅོས་འདྲ་མིན་སྣ་ཚོགས་ཡོད་རེད་བ། གལ་སྲིད་འདི་འདྲའི་འདྲ་བོ་བྱས་ན་ང་ཚོ་ཀོ་པེ་ནང་འགྲོ་གི་རེད་ར། ཀོ་པེ་ལབ་ན་ག་འདྲ་རེད་ལབ་ན་ང་ཚོ་གི་བརྒྱ་ཆ་ཏོག་ཙམ་ཁྱོད་ཚོ་སྤྲད་བྱས་བརྒྱ་ཆ་མང་ང་ཚོ་སྤྲད་ཡིན་ཞིག་འདུག་ཨ་ནི་འདི་རེད་པས། ད་ད་ལྟ་འདི་ལ་ང་ཚོ་ཡ་དེབ་སྐྱེལ་དེབ་གསར་བ་ཞིག་ད་ལྟ་བཟོས་ཡོད་པ་ར། སྔོན་མ་རྙིང་པ་དེ་མེད་པ་བྱས། དེབ་གསར་བ་དེ་ནང་ལོགས་ང་ཚོ་ད་ལྟ་པེ་ཤ་དེ་སྤར་ཡོད་རེད་བ། དེ་ནང་བཞིན་ང་ཚོ་གི་པར་སེན་ཊེཇ་ག་ཚོད་སྤྲོད་དགོས་འདུག་དེ་སྤར་ཡོད་རེད། དེ་ཡི་ཀོ་པེ་ནང་ལ་འཇུག་དགོས་རེད་ད་ར། པར་སེན་ཊེཇ་ལབ་དེ། དེ་མིན་པ་པེ་ཀེཇ་ནང་ཚུད་ཡོད་ན་ཨ་ནི་དེ་ལ་པེ་ཤ་ག་ཚོད་འདུག་འོང་དེ་བྱེད་ར། པེ་ཀེཇ་ལ་ལྟ་སྲོལ་ག་རེ་བྱེད་ཡོད་ལབ་ན་ཡིན་གཅིག་མིན་གཅིག་ཆུ་ཚོད་24་ཉར་འོང་མ་རེད། དཔེ་བྱས་ན་ང་ཚོ་མིག་གི་གཤག་བཅོས་བཏང་མཁན་འདུག་ཨ། ཀེ་ཊ་རེག་འདྲ་བོ་དང་ཨིན་དེ་གལ་སྲིད་གཤག་བཅོས་བཏང་འགྲོ་བྱས་ན་ཆུ་ཚོད་24་ཉར་ཡི་མི་འདུག་ཨ། དེ་ཡིན་དུས་ག་ལ་ཆུ་ཚོད་24་བིལ་འཁྱེར་ནས་སླེབས་ན་འགྲིག་ར། ཨ་ནི་ཡང་བིལ་འཁྱེར་ནས་སླེབས་ན་འགྲིག་རེད། ཨ་ནི་བིལ་ཏག་ཏག་ཚང་ཡོད་ན་ང་ཚོ་སྒང་ལ་བསྐུར་ཤེས་ར། གལ་སྲིད་ཚུར་ག་ལབ་དགོས་རེད། པེ་ཀེཇ་ནང་མེད་པ་བྱས་ད་ཡིན་ངེས་ནང་བཞིན་ཀོ་པེ་ལབ་ནས་ཡིན་ན་ཁོ་ཡང་ཡིན་གཅིག་མིན་ཆུ་ཚོད་24་ཉར་འོང་། ད་འདི་འདྲ་བོ་ཅིག་གྲངས་འདྲ་བོ་བྱས་ན་མང་ཆེ་ན་ཚ་དེ་ཆེ་དེ་ཚོ་རེད། སྙིང་གི་གཤག་བཅོས་བྱས་ཆེན་པོ་ཆེན་པོ་ཡིན་དེ་འདྲ་བོ་དང་ཨེ་འདྲ་བོ་བྱས་ན་ཡང་ཨ་ནི་ཆུ་ཚོད་24་ཡིན་གཅིག་མིན་གཅིག་ཉར་འོང་། ད་ཉར་ཡིན་ཤ་ར་སྨན་ཁང་ཁོ་རང་གི་དེ་བྱས་ར། ཨ་ནི་སྨན་བཅོས་ཐོག་ལ་འགྲོ་ན་ཡང་སྨན་བཅོས་ལ་ང་ཚོ་དབྱེ་བ་གཅིག་མ་ཞིག་ཡོད་མ་རེད། པར་ཌིམ་ལབ། པར་ཌིམ་ལབ་ན་ཉི་མ་གཞི་བཟུང་། ཉི་མ་དང་པོ་ནས་གཉིས་པ་བར་དུ་སྒོར་མོ་7000། ད་ཨའི་སི་ཡུ་ལ་འདྲ་བོ་ཅིག་ཉར་ཡོད་ན་ཉི་མ་དང་པོ་གཉིས་པ་སྒོར་མོ་7000 7000། ཨ་ནི་གསུམ་པ་ནས་ལྔ་པ་ནས་3000་3000་བྱས། ཨ་ནི་དྲུག་པ་ནས་2000་2000་རེད་ར། གལ་སྲིད་ཨའི་སི་ཡུ་ལ་མ་ཉར་ཇེ་ནེ་རལ་ཝར་ཌི་འདྲ་བོ་དང་ཡང་སེ་མི་ཝར་ཌི་འདྲ་བོ་དང་ཊུ་ཝིན་བེ་ཌི་མཉམ་དེ་རུམ་གཅིག་ནང་ཤེར་བྱས་འདྲ་བོ་ཅིག་ཡིན་ན་ཉི་མ་དང་པོ་གཉིས་པ་3500་3500་རེད་ར། ཨ་ནི་ད་གསུམ་པ་ནས་ལྔ་པ་བར་དུ་1500་རེད་བ་ཞིག་རེད། ཨ་ནི་འདི་ལས་པ་ཡི་འགྲུལ་ཡོད། ད་ད་ནི་དེབ་གསར་བ་འདི་ལ་ཨ་ནི་ག་ལ་འོ་དེ་ཟུར་སྐྱོར་རོགས་ཤིག་བཀྱག་ཡོད་རེད་བ། དེ་བྱས། ཨ་ནི་ང་ཚོ་གི་སྤྱིར་བཏང་ནི་ཡིག་ཆ་ག་འདྲ་ཅིག་ཡིན་ན་ཡང་ཏག་ཏག་རོགས་ཤིག་བཀྱག་ཡོད་ན་རྙོག་དྲ་ཅི་ཡོད་མ་རེད། ད་སྔོན་མ་རོགས་བྱས་ན། ང་ཚོ་ཡིག་ཆ་ག་རེ་ག་རེ་འཁྱེར་དགོས་འདུག་ང་ཚོ་མགོ་འཁྲུག་གི་འདུག་ང་ཧ་གོ་མེད་འདི་ལབ་མཁན་ཡོད་རེད་ར། དེ་ཡིན་དུས་ག་ལ་ང་ཚོ་2019་ཞིག་འདུག་བ་ལ་ང་ཚོ་ཀར་དེ་སྤྱིར་བཏང་ནི་ཀར་ཡོད་རེད། ད་ཡིན་ན་ཡང་རྒྱབ་ལ་བྲིས་ཡོད་མ་རེད། དེ་2019་ནས་བྱས་ང་ཚོ་ག་རེ་འགོ་ཚུགས་ལབ་ན། མི་མང་ཚང་མ་ལ་འོང་དེ་ག་ལ་དོགས་འདྲི་འདུག་ཡིག་ཆ་ག་རེ་ག་རེ་འཁྱེར་དགོས་འགོ་ཚུགས་མི་འདུག་ལབ་དུས་ག་ལ་ཀར་ཁོ་རང་ལ་བཟོས་ན་མི་དེ་ཚོ་ཀར་ཆུང་ཆུང་རེད་བ། ཕོ་ཀེ་ཊ་ནང་བླུགས་ན་བླུགས་ཆོག་ཆོག་རེད་བ། པར་སི་ནང་དེ་ཡིན་དུས་ག་ལ་ཀར་ནང་བཟོ་བཞག་ན་ལ་ང་ཚོ་གིས་ད་ག་ལ་ཁོང་ཚོ་ལ་འདི་བྱེད་ར་ཨའི་ཌི་ཡ་རོ་ཞིག་སྤྲད་ར། དེ་ཁོང་ཚོ་གིས་ཀར་ནང་ལ་བཟོས་ཡོད་རེད། དེ་ཡིན་དུས་ག་ལ་དང་པོ་ཡིག་ཆ་ག་རེ་དང་པོ་དགོས་རེད་ལབ་ན་རེ་ཕ་རལ་སི་ལིབ་ལབ། དེ་ང་ཚོ་ག་རེ་ལབ་ན་སྤྱིར་བཏང་ནས་ད་གཤག་བཅོས་བཏང་ཡ་ད་དཔེ་བྱས་ན་ཀེ་ཊ་རེག་ཊི་བཏང་ཡ་རོ་བྱས་ན་ང་ཚོ་དེ་ནས་ར་ཨ་ནི་ཨེམ་ཆི་ལགས་ང་མིག་གི་གཤག་བཅོས་བཏང་དགོས་འདུག་ལབ་ན་ཨེམ་ཆི་ལགས་མིག་ལྟ་ཡི་རེད་བ། ཨ་ནི་མིག་གི་ཨོ་མིག་ལ་འོ་ནས་ཀེ་ཊ་རེག་ཊི་འདུག་ལབ་ན་ཨ་ནི་ཨེམ་ཆི་ལགས་ཀྱིས་ཤོག་བཟོ་གི་རེད། དེ་ལ་རེ་ཕ་རལ་སི་ལིབ་རེད། དེ་མ་ཡིན་པ་གལ་སྲིད་ཌེང་གུ་འདྲ་བོ་ཞིག་ཡིན་ན། ཌེང་གུ་འདྲ་བོ་སྤྱིར་བཏང་ནས་ང་ཚོ་སྨན་ཁང་ལ་སྨན་བཅོས་བྱེད་ཀྱི་ཡོད་རེད་ད། ད་ཡང་མཚམས་མཚམས་ནང་མི་ཁོ་རང་གིས་ད་ང་འཕྲོད་བསྟེན་སྨན་ཁང་ལ་བྱས་མེད། ང་སྨན་ཁང་ཆེ་ལ་བྱེད་དགོས་འདུག་བསམ་ན་ཨ་ནི་ང་ཚོ་འདི་ནས་རེ་ཕ་རལ་སི་ལིབ་བཟོས་ཡོད། ང་ཚོ་སྨན་བཅོས་སྨན་ཁང་འདི་ནས་འདི་ནས་བཏང་ཡིན། ཨ་ནི་ནད་པ་འདི་ཁྱོད་ཚོ་ལ་ད་ཊ੍ރིཊ་མེན་ཊི་བྱས། ཡང་བསྐྱར་ཕར་ཐར་ཊ੍ރིཊ་མེན་ཊི་བྱས་བྱས་ཏེ་ཁྱོད་ཚོ་འགྲམ་འགྲོ་ལས་འདུག་ཁྱོད་ཚོ་བརྟག་དཔྱད་བྱེད་རོགས་བྱེད་ལབ་ལབ་ར། དེ་ཡིན་དུས་རེ་ཕ་རལ་སི་ལིབ་ལབ། སཔོར་ཊིང་ལེ་ཊར་ནམ་བར་གཉིས་པ་དེ་སཔོར་ཊིང་ལེ་ཊར་ལབ། སཔོར་ཊིང་ལེ་ཊར་དེ་ག་རེ་རེད་ལབ་ན་ས་གནས་འགོ་འཛིན་གྱི་རྒྱབ་གཉེར་ཡི་གེ་ལབ་ཡོད་དོ། སཔོར་ཊིང་ལབ་ན་ས་གནས་འགོ་འཛིན་ད་ས་གནས་འགོ་འཛིན་འོག་ལ་ལས་ཀ་བྱེད་མཁན་འཕྲོད་བསྟེན་སྨན་ཁང་རོ་ཆུང་ཆུང་རོ་བྱས་ན་དེ་ཀི་ལི་ནིག་རོ་ཡོད་ན་ཨ་ནི་ས་གནས་འགོ་འཛིན་གྱི་རྒྱབ་གཉེར་ཡི་གེ་བྲིས་ཡོད་ད་ར། དེ་མ་ཡིན་པ་ད་ང་ཚོ་བདེ་སྐྱིད་གླིང་རོ་བྱས་ཡིན་ན་ང་ཚོ་འགན་འཛིན་ཡོད་རེད་བ། ཨ་ནི་འགན་འཛིན་གྱི་རྒྱབ་གཉེར་ཡི་གེ་བྲིས་ཀྱི་རེད་ར། འདི་བྱས། ཨ་ནི་ཌོག་ཊར་མེ་ཌི་ཀལ་པི་རི་སི་ཀི་རིབ་ཤན་ལབ་ན་ག་རེ་ལབ་ན། ཨ་ནི་གལ་སྲིད་དཔེ་བྱས་ན་ད་ང་ཚོ་གི་འཕྲོད་བསྟེན་སྨན་ཁང་ཉར་རོགས་བྱེད་ར། ཨ་ནི་སྨན་དེ་ང་ཚོ་འགྲམ་ལ་མེད་པ་བྱས་མཚམས་མཚམས་ཡོང་སྲིད་རོ། སྨན་དེ་ང་ཚོ་མེད་པ་རོགས་བྱས་ན་སྨན་ཁང་གཞན་དག་ཉོ་འོང་ན་ང་ཚོ་པི་རི་སི་ཀི་རིབ་ཤན་ཅིག་ནང་ཤོག་ཅིག་ནང་བྲིས་ཀྱི་སྨན་དེ་འཁྱེར་ཤོག་ཨ་ལབ་ནས་འོ་དེ་དགོས་རེད་ར། གལ་སྲིད་འཕྲོད་བསྟེན་སྨན་ཁང་ལ་མེད་པ་ཡིན་ན་ཕྱི་ལོགས་ཉོ་དགོས་ཡིན་ན་ཨ་ནི་དེ་དགོས་རེད། གཅིག་པ་གཅིག་རྐྱང་ཕྱི་ལོགས་སྨན་ཁང་ལ་ད་མེག་སི་སྨན་ཁང་ལ་ཉར་རོགས་བྱེད། སྨན་མེད་རོགས་བྱེད་ན་ཕྱི་ལོགས་ཕ་མ་སི་ཆུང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 ་ཉོ་དགོས་འདུག་ཨ། མེག་སི་གི་པི་རི་སི་ཀི་རིབ་ཤན་པེཌ་ནང་བྲིས་ཀྱི་རེད་བ། སྨན་དེ་དེ་དགོས། ཨ་ནི་བཞི་པ་དེ་ཌི་སི་ཅར་ཇི་ས་མ་རི་རེད། ཌི་སི་ཅར་ཇི་ས་མ་རི་ལབ་ན་སྨན་ཁང་ཉར་ཚར་ཡི་རྗེས་ལ་སྨན་ཁང་ཐོན་འགྲོ་དང་དྲག་ནས་ཐོན་འགྲོ་དུས་ག་ལ་ཌི་སི་ཅར་ཇི་ས་མ་རི་ནང་ཤོག་གཅིག་རེད། འོ་དེ་ཡིན་གཅིག་མིན་གཅིག་ང་ཚོ་ལ་ཨོ་རི་ཇི་ནལ་དགོས་མ་རེད། ཁ་ནས་མ་འོངས་པ་ཡང་བསྐྱར་ཌི་སི་ཅར་ཇི་ཆགས་ས་ནས་ཡང་མ་འོངས་པ་ཡང་བསྐྱར་རི་བིའུ་བྱེད་ག་ཤོག་ཡང་བསྐྱར་སྟོན་ག་ཤོག་ལབ་འདུག་ཨ། དེ་དུས་ག་ལ་གལ་སྲིད་ཛེ་རོག་སི་ང་ཚོ་ལ་སྤྲད་ཨོ་རི་ཇི་ནལ་ཁོ་རང་ཁྱོད་རང་ཚོ་ལ་ཡོད་ན་ཁྱོད་རང་རྗེས་ལ་སྟོན་ག་འགྲོ་ཡ་ཡོད་རེད་བ། སྟབས་བདེ་པོ་ཆགས་ཡོད་རེད་བ། འོ་འདི་རེད། ཨ་ནི་Detail itemized original bill ལབ་ན་ག་རེ་རེད་ལབ་ན། ང་ཚོ་ད་ཁྱོད་སྨན་ཁང་ཉར་ག་འགྲོ་རེད་བ། ཨ་ནི་སྨན་ཁང་ཉར་དུས་ག་ལ་ཨ་ནི་40000འགྲོ་བ་འགྲོ་བྱས་ན་40000ག་འདྲས་འགྲོ་རེད་ལབ། ཆ་ཚང་ཞབས་དེ་ག་ལ། བིལ་སོ་སོ་ཁྱེར་ན། མ་རེད། ཞིབ་རྒྱས་ཐོག་ནས་བྲིས་ཡོད་རེད། དཔེ་བྱས་ན་40000ག་འདྲས་རེད་ལབ་ན། 2000འདི་ཌོག་ཊར་གྱི་ལྟ་ལ་རེད་ཟེར། 15000འདི་ཉི་མ་གསུམ་གྱི་རིམ་པའི་ན་ཚ་ཉལ་ས་བྱོས་རོགས། འོ་འདི་ག་ཅི་རེད་ཟེར། ཨ་ནི་2000འདི་ཨ་ནི་ཡང་ནར་སིང་གི་ལས་ཀ་བྱེད་ཡོད་འདི་རེད་ཟེར། ཨ་ནི་1000འདི་ཡང་RMO སླེབས་ཀྱི་འདུག RMO ལ་ཌོག་ཊར་ཆུང་ཆུང་དེ་ནའིཊ་ཌིའུ་ཊི་ལྟ་མཁན་དང་ཨེ་འདྲ་ཌོག་ཊར་ཡོད་ད། ཁོང་ཚོ་སླེབས་ཀྱི་ཌོག་ཊར་གྱི་ཅར་ཇེས་རེད་ལབ་ནས་ཨེ་འདྲ་སླེབས་ཀྱི་རེད། དེ་ཡིན་དུས་40000ག་འདྲས་སྤྲོད་ཡོང་པ་ཚང་མ་ཆ་ཚང་བྲིས་ཡོད་རེད་བ། འོ་འདི་བྲིས་དུས་འོ་འདི་ཌི་ཊེལ་བྱས་མཉམ་དུ་སྨན་ཉོ་རྒྱུ་འོ་འདི་བི་ལིང་དེ་ཡོད་རེད་བ། ནས་ད་ངས་ནི་གཤག་བཅོས་གཅིག་པོ་མིན་པ་བྱས་སྨན་བཅོས་ལ་ད་ཌེང་གུ་འགྲོ་བ་བྱས་ན་PCM ཡ་ཁ་ཅིག་ཆུ་བཏང་ཡ་རོགས་དང་ཉོ་ཡ་རོགས་དང་སྨན་བཏང་ཡ་དེ་ཉོ་ཡ་རོགས་དང་ཨེ་འདྲས་ལ་ང་ཚོ་བིལ་དེ་འདྲས་ཁྱེར་ལེན་ན་ཨོ་རི་ཇི་ནལ་ཡིན་གཅིག་མིན་གཅིག་དགོས་རེད། བིལ་ཚང་མ་ག་ལ་ནས་འདི་དངུལ་གྱི་ད་སྐད་ཆ་རེད་བ། དེ་ཡིན་དུས་ག་ལ་ཡིན་གཅིག་མིན་གཅིག་ཨོ་རི་ཇི་ནལ་དགོས་རེད་ར། ཨ་ནི་Investigation and Radiology Report ད་གལ་སྲིད་ཁྱོད་སྨན་ཁང་ཉར་ཡི་རིམ་པ་ལ་ད་དཔེ་བྱས་ན་ཌེང་གུ་འགྲོ་བ་བྱས་ན་ཁྲག་བརྟག་དཔྱད་མང་པོ་བྱས་ཡོང་བ། ཁྲག་དཀར་པོ་དེ་ཡག་ལོ་འདུག་ད་མར་ཆག་འདུག་ཡར་འཕར་འདུག་ལབ་ནས་བརྟག་དཔྱད་བྱེད་དགོས་ར། འོ་འདི་ཡིན་དུས་ག་ལ་ཨ་ནི་ང་ཚོ་ལེབ་རི་པོར་ཊི་ཡང་དགོས་རེད་ར། ན་ཚ་གང་གི་རྐྱེན་གྱིས་ཨ་ནི་བརྟག་དཔྱད་ག་རེ་བྱེད་ཀྱི་ཡོད་རེད་ལབ་ཡ་ཞིག་ཡོད། འོ་འདི་རེད། བདུན་པ་དེ་རི་སིབ་རེད། བྱུང་འཛིན། ཨ་ནི་བརྒྱད་པ་དེ་བྱུང་འཛིན་ད་མངའ་སྡེ་ད་སྨན་ཁང་ཉར་ན་དེང་སང་ཚང་མ་གི་ཨེཌ་ཝན་སི་ཀེཤ་རེད། སྔོན་ནས་སྒོར་མོ་5000སྤྲད་ཡང་ན་10000སྤྲད་ཡིན་བྱེད་དོ། འོ་འདི་ད་གིན་སྔོན་ལ་40000འགྲོ་བྱས་ན་ཁྱོད་ཀྱི་ཨེཌ་ཝན་སི་སྒོར་མོ་5000སྤྲད་ཡོད་ན་འོ་འདི་བྱུང་འཛིན་དེ་ངོ་མ་དགོས་ད། དེ་ནང་བཞིན་5000སྤྲད་ནས་40ལབ་ན་350ལྷག་ཡོད་རེད་བ། འོ་འདི་སེ་ཊལ་མེན་ཊི་རི་སིབ་ནང་ཚུད་རེད། འོ་འདི་ང་ཚོ་གི་ག་རེ་ཡིན་གཅིག་མིན་གཅིག་ཨོ་རི་ཇི་ནལ་དགོས་རེད། ག་ལབ་ན་བྱུང་འཛིན་ཀི་ལེམ་བྱེད་དུས་ག་ལ་ཨིན་ཤུ་རན་སི་ཡིན་ན་རེད། ང་ཚོ་གི་འཕྲོད་བསྟེན་གྱི་འཕྲོད་བསྟེན་ངལ་གསོ་ཡིན་ན་རེད། ཚང་མ་ལ་ང་ཚོ་བིལ་ཡིན་གཅིག་མིན་གཅིག་ཨོ་རི་ཇི་ནལ་དགོས་རེད་ལོ། ཨོ་རི་ཇི་ནལ་མེད་ན་ཡང་སྐད་ཆ་འདྲ་མི་འདྲ་བྱུང་སྲིད་རོ། འོ་འདི་བྱེད་དུ་ར། ཨ་ནི་ནམ་པ་དགུ་པ་དེ་དེ་ད་ང་ཚོ་གི་ཁྱོད་ཀྱིས་ང་ཚོ་འགྲམ་ལ་སླེབས་རོ། ད་སྨན་ཁང་སྟོན་རེད། ཛ་དྲག་བྱུང་རེད། སྨན་བཅོས་བྱེད་རེད། བིལ་ཚང་མ་ཁྱེར་སླེབས་དུས་ག་ལ་ང་ཚོ་ཚང་མ་ཚང་འདུག་མི་འདུག་ཅིག་བརྟག་དཔྱད་ཅིག་བྱེད་རོ། ཨ་ནི་འདི་ནང་ལོགས་ག་ལ་སླེབས་ལབ་ན། ད་ལྟ་ཁྱོད་ཀྱིས་ང་ལ་བིལ། ཁྱེད་ཚོ་ཡིས་ང་ལ་བིལ་10སྤྲད་ད་ར། 10འདི་ནང་པེ་ཤ་འདི་ག་ཆགས་འདུག་ད། ཨ་ནི་འདི་བིལ་འདི་ང་ཚོ་སྒང་ལ་བསྐུར་གི་རེད། ཨ་ནི་འདི་བིལ་འདི་ད་ནས་ང་ཚོ་ལ་སྤྲད་ནང་བཞིན་ཀི་ལེམ་གཞན་དག་བྱེད་ཆོག་མ་རེད་ལབ་ཞུས་ར། འོ་འདི་ཁ་ཤས་ཨེ་འདྲ་ཅིག་འདུག་འདི་ནས་ལེན་ཡ་བྱས། འདི་ནས་ལེན་ཡ་བྱས། འདི་ནི་བྱེད་ཆོག་མ་རེད། ཕྱོགས་གཅིག་ལ་མ་ཤེས། ཨིན་ཤུ་རན་སི་ག་འདྲ་རྒྱ་གར་ཨིན་ཤུ་རན་སི་ཡིན་ན་རེད། ག་འདྲ་ཅིག་ཡིན་ན་ཕྱོགས་གཅིག་ལ་མ་ཤེས། ཕྱོགས་གཉིས་ལེན་ཆོག་མ་རེད་ར། འོ་འདི་གིས་ང་ཚོས་སེམས་ཐག་རོགས་ཞུ་ཐུབ་ཀྱི། པེ་ཀེཇ་གལ་སྲིད་པེ་ཀེཇ་ནང་ཚུད་ཡོད་ན་དེ་ལ་པེ་ཤ་ག་ཚོད་རག་འདུག་བྲིས་འདུག་འོ་འདི་མ་བཞག་གི་རག་གི་ཡོད་མ་རེད། དེ་བྲིས་རྒྱུ་དེ་ད་ང་ཚོ་ཨིན་ཤུ་རན་སི་གཞན་དག་མཉམ་དུ་ཀམ་པེར་བྱེད་ཡོད་རེད་བ། བྱེད་དུས་ག་ལ་ང་ཚོ་པེ་ཤ་དེ་ཡག་པོ་འདུག་མིན་ད་ཏག་ཏག་འདྲ་བོ་ཞིག་རེད་ཤག་འོ་འདི། ཨ་ནི་ཀོ་པེ་ལབ་ན་ད་ཡིན་ཡང་ལབ་ནང་བཞིན་བརྒྱ་ཆ་ཁྱེད་ཚོ་ཏོག་ཙམ་སྤྲད། ང་ཚོས་ལྷག་མ་དེ་ང་ཚོས་སྤྲད་བྱས་ཆོག་པེ་ཤ་དེ་ཏོག་ཙམ་སྤྲད་ལབ་ན་ཁྱེད་ཚོ་ད་100000འགྲོ་ཡ་ཡིན་ན། བརྒྱ་ཆ་5དེ་ཁྱོད་རང་ཚོ་གི་མིན་ས་མའི་ནས་བྱེད་རོགས། ཨ་ནི་95དེ་གཞུང་གིས་སྤྲད་རོགས་དང་། དེ་ནང་བཞིན་ད་སྨན་བཅོས་ལ་ཕར་འགྲོ་ཁྱོད་རང་གཤག་བཅོས་ག་རེ་རེད་འདུག་བསམ་ཡོང་གི་རེད། ད་གལ་སྲིད་ད་མི་གསར་བ་དེ་འདྲས་གལ་སྲིད་སྨན་བཅོས་བརྟག་དཔྱད་རྒྱག་ཡོད་ན་ད་ད་ལྟ་སྤྱི་ཟླ་དང་པོ་ནས་འགོ་ཚུགས་དགོས་རེད། སྤྱི་ཟླ་དང་པོའི་ཏ་རིག་1ནས་3པའི་༣31བར་དུ་ད་དེབ་སྐྱེལ་བྱེད་ཀྱི་དུས་ཚོད་ཡོད་ར། ཨ་ནི་ག་རེ་དགོས་ལབ་ན་ད་ངས་ལབ་ནང་བཞིན་རང་བཙན་ལག་དེབ་ཡོད་ན་ཨ་ནི་ང་ཚོས་པར་དགོས་དགོས་ན། པར་དགོས་རེད། དེ་ལ་ག་ཅི་ལབ་ན། པར་རྒྱག་དགོས། དེ་ལ་ང་ཚོ་རང་བཙན་ལག་དེབ་ནམ་བར་འདི་བྲིས་རེད། ID card ནམ་བར་བྱས་ར། འོ་འདི་རང་བཙན་ལག་དེབ་རེད་ར། དེ་ལ་མིང་བྲིས་ར། དེ་ལ་ད་མི་གི་ལོ་དང་ཨ་ནི་བུ་དང་བུ་མོ་ག་རེ་ཡིན་ན་འོ་འདི་བྲིས་ར། ཨ་ནི་དེ་ལ་ཁྱོད་རང་གི་ཨེ་ཌི་རེ་སི་ད་རྒྱ་ཤོག་ག་བ་འདི་གི་ཡོད་ན་མེད། ཡང་ན་རྒྱ་ཤོག་འདི་གི་མེད་ན་ཕྱི་ལོགས་འདི་གི་ཡོད་ན་ང་ཚོ་ཆོས་གྲྭ་ཀེ་ས་ལི་དང་ག་བ་འདི་ཡིན་ན་དེ་ལ་བྱས། འདི་ལོ་ལོ་ལ་རི་ནིའུ་བྱས་རེད། ད་ད་ལོ་གསར་པ་འཛུལ་མཁན་ཡིན་ན་2023ནས་2024བར་དུ་ར། འདི་ནང་བཞིན་ལོ་ལོ་ལ་ང་ཚོ་མཚན་རྟགས་རེ་རེ་བྲིས། ད་ང་སྐད་ཆ་ཞིག་དྲིས་ར། ག་ཅི་ལབ་ན་ད་ང་ཚོ་ད་སྐད་ཆ་དེང་སང་ཡང་སྐད་ཆ་ད་འདྲ་མི་འདྲ་གོ་ར། ད་ཕྱི་ལོགས་དེ་ནས་ཇ་འཐུང་ས་མི་དེ་ནས་གོ་ར་ད་སྐད་ཆ་འདྲ་མི་འདྲ་གོ་ར། མཚམས་མཚམས་ད་ང་ཚོ་ཨིན་ཤུ་རན་སི་གོ་ད་འཕྲོད་བསྟེན་སྨན་ཁང་གི་ད་ནི་སྨན་བཅོས་བརྟག་དཔྱད་སྐོར་ལ་མཚམས་མཚམས་སྐད་ཆ་དེ་འདྲ་གོ་འདུག་དེ་ནི་སྨན་བཅོས་བརྟག་དཔྱད་དེ་ཞེ་དྲག་ཆོག་མི་འདུག་ལབ་ཡ་ཅོ་ད། སོ་སོ་ལས་ཀའི་ར་སི་གི་མི་འདུག་ནི་གཅིག་གི་སྨན་ཁང་འགྲོ་ནས་ཅ་ཟིན་པོ་འདུག་འདུག་ད། ད་དེ་འདྲ་སོ་དེ་སྒང་ལ་ད་ཨམ་ག་ར་ནར་སི་ལ་དེ་ག་རེ་ཞུ་ཡོད། སྤྱིར་བཏང་ནས་སྨན་བཅོས་བརྟག་དཔྱད་བཙུགས་པའི་རྒྱུ་མཚན་དེ་ག་ལབ་ན་མི་མང་གི་བདེ་དོན་ཆེད་དུ་རེད། འཕྲོད་བསྟེན་གྱི་བདེ་དོན་ཆེད་དུ་རེད། སྔོན་མ་སྔོན་མ་དང་པོ་བཙུགས་དུས་ག་རེ་རེད་ལབ་ན་100000སྤྲད་དགོས་ལབ་ན། དེ་ག་ལ་སྔོན་མ་ག་ལབ་ན་ན་ཚ་ལྟ་གང་ལ་གཤག་བཅོས་བཏང་ཁྲིད་དུས་རེད་དོ། གོལ་བླེ་ཌར་གྱི་ནང་ལོགས་རྡོ་བསགས་རོགས་དང་ཨེ་འདྲ་རོགས་ཞེས་ན་ཡང་མི་མང་ཞིག་རྒན་གོག་སྒོམ་ནས་བསྡད་ཡོད་རེད། ག་ལབ་ན་འགྲོ་སོང་ཆེན་པོ་རེད། དེ་ལ་ད་ང་སྒོམ་ནས་བསྡད་ན་གལ་ཡོད་མ་རེད། ཨེ་འདྲ་ལབ་བསྡད་མཁན་འདི་ཡོད་རེད་ར། དེ་ཆ་འཕྲོད་བསྟེན་སྨན་ཁང་གི་དེ་བྱེད་དུས་ག་ལ་མི་འཛུལ་མཁན་ཡོད་མང་པོ་བྱུང་ཡོད་རེད། དང་པོ་དང་པོ་འགོ་བཙུགས་དུས་ཟླ་བ་དྲུག་དྲུག་ལ་བཙུགས་ཡོད་རེད་ར། ཟླ་བ་དྲུག་དང་པོ་ཟླ་བ་དྲུག་བྱེད་དུས་ག་ལ་མི་དེ་ལྕགས་ང་དྲུང་བ་འདི་ཡོད་རེད། འོང་དེ་སྤྲད་མི་སྲིད་ན་བཙུགས་ཡོད་རེད། ད་མི་ཁ་ཤས་ཡོད་མགོ་ཁ་ལ་གྲུང་པོ་མེད་བྱས་ཡང་མི་སྐད་ཆ་ཉན་མཁན་མེད་བྱས་ཨེ་འདྲ་འདྲ་བོ་བྱེད་མཁན་ན་ལྷག་དེར་ཁ་ཤས་དྲུང་བ་འདི་ཚོ་གཉེན་ཁོ་རང་འཛུལ་བྱས་མཉམ་དུ་གཤག་བཅོས་བཏང་པེ་ཤག་འོག་ཏག་ཏག་རག་དེར་ར། འདི་ཁུ་སིམ་སྡོད་དེར་ར། ལྷག་མ་དེ་ཚོ་ཡོད་ཨ་ཅེ་ལ་ལས་ཅོ། ཟླ་བ་དྲུག་དེ་ཀུ་ང་ཚོ་རྒྱག་ཡ་ཡོད་མ་རེད། ང་ཚོ་རྒྱག་ངེས་གྲོལ་འདུག་ང་ཚོ་སྨན་བཅོས་གཤག་བཅོས་བྱེད་དགོས་འདི་འདྲ་ཡོད་དུས་ག་ལ་ཡང་འཕྲོད་བསྟེན་གྱི་སྒོ་ནས་ཡང་ཟླ་བ་དྲུག་བཟོས་ར། དེ་ཡིན་དུས་ག་ལ་སྔོན་མ་སྔོན་མ་འདྲ་བོ་བྱས་ན་100000གཅིག་གཅིག་རག་འགྲོ་གི་རེད། འདི་གི་སྨན་བཅོས་ཡང་ཡག་པོ་ཡག་པོ་བྱོས། ཕལ་ཆེར་ད་ཕལ་ཆེར་ས་མང་པོ་དཔེ་ཆགས་ཡོད། གཤག་བཅོས་མང་པོ་བཏང་མཁན་ཡོད་ཡིན་མང་པོ་ཆགས་ཡོད། དེ་བྱས་ར། ཨ་ནི། སྤྱིར་བཏང་ནི་ང་ཚོ་གི་གདུལ་བྱ་དེ་ཁོ་རང་ཡོད་ཡོད་ཉུང་ཉུང་། 3900ལབ་ན་ཧ་ལས་ན་ད་ནང་མི་རེ་རེ་ལ་མི་གཉིས་ནས་ལྔ་ནས་3900ལབ་ན་མི་རེ་ལ་སྒོར་མོ་ག་ཚོད་རོགས་བྱེད་ཆོག་ད་མི་30 40རོགས་བྱེད་ར། ད་800མ་རེད། 830ད་ད་ལོ་ར། དེ་སྔོན་ལ་700ཚར་སོང་ར། དེ་ཡིན་དུས་ག་ལ་ཉི་མ་ཉི་མ་རྩིས་རྒྱག་ད། མོ་30 40མ་རེད། 30 40ལས་ཉུང་བ་དེང་སང་སྤུ་གུ་ཆུང་ཆུང་འདྲ་བོ་བྱས་ན་ཡང་། གུང་སེང་སླེབས་ལ་ལམ་སང་100 200ད་ཡིན་ཤག་རེད། ཉི་མ་100 200ཐོ་རེ་ཡིན་ཤག་ར། དེ་མིན་པ་བྱས་སྒོར་མོ་30 30 40འདྲ་བོ་ཞིག་གདུལ་བྱ་བྱས་ཡོད་པ་ལོ་གཅིག་ནང་པེ་ཤག་རྡོག་རྡོག་ཅིག་སྤྲད་ཡོད་ན་ང་ཚོ་ལ་གལ་སྲིད་སྤྱི་ཟླ་དང་པོའི་གསུམ་དང་པོའི་ཏ་རིག་1ནས་གསུམ་པའི་31བར་དུ་གལ་སྲིད་སྤྲད་ཡོད་ན་ལོ་གཅིག་གང་ཚང་ནང་མི་ལྔ་དེ་ལ་ང་ཚོ་དེ་འཕྲོད་བསྟེན་ཉེན་སྲུང་བྱས་ཡོད་རེད། ཨིན་ཤུ་རེན་སི་ཆགས་རོགས། རག་ཡ་དེ་ག་ཚོད་101200 1220ཨིན་དེ་མ་རེད། ཁྱེད་ལ་12000ཁྱེད་ལ་12000ཨིན་དེ་མེད་ན་བྱས་ནང་མི་གཅིག་ལ་12000འོ་ན་ཀོན་ཕིའུ་སི་ཆགས་མཁན་མང་པོ་འདུག་ར། ང་ལ་12000ཁོ་ལ་12000ཨིན་དེ་ལ་བརྩི་མཁན་འདུག་ར། དེ་འདྲ་མ་རེད། ནང་མི་གཅིག་ནང་མི་གཉིས་ནས་ལྔ་བར་དུ་ལ་སུམ་སྟོང་དགུ། ནང་མི་ལྔ་ཡོད་ནས་ལྔ་ཆ་ལ་12000། ལྔ་བསྡོམས་ནི་12000ད་དཔེ་ཆ་ན་ད། ད་འདུག་བ་ཞིག་ད་ཁྱོད་གལ་སྲིད་ན་འགྲོ་བྱེད་ན་ད་ལོ་ནར་ད་ར་ཁྱོད་ཀླེ་ཡིམ་ད་ང་ཚོ་ལ་བིལ་བཏང་བིལ་བཏང་དུས་གལ་སྲིད་30000རག་ཡོད་ན་ཨ་ནི་12000ནས་30000མའི་ནས་བཏང་བ་ད་དེ་དེའི་ཆེད་དུ་ག་ལ་ང་ཚོ་90འགྲོ་ཞིག་ལ་ཡི་དོ། 90000ལྷག་དུས་ག་ལ་ད་གལ་སྲིད་ཁྱོད་ཡང་བསྐྱར་ན་ན་ཡང་བསྐྱར་ཀླེ་ཡིམ་བྱེད་ཆོག་གི་རེད། དེ་མ་རེད། ད་ཁྱོད་གཅིག་ཀླེ་ཡིམ་བྱེད་ས་རེད། ཁྱོད་ཐོབ་ཐང་རྫོགས་ས་རེད། ད་མི་གཞན་དག་རེད་ཨེ་འདྲ་མ་རེད། ཡང་བསྐྱར་12000མ་རྫོགས་བར་དུ་ནང་མི་ནས་སུ་ན་ན་ཀླེ་ཡིམ་བྱེད་ཆོག་གི་རེད། ད་དཔེ་ཆ་ན་དཔེ་ཆ་ན་ད་ཁྱོད་སྐྱེ་དམན་པྲེག་ནེན་ཊ་འགྲོ་བཞིན་ན་ད་ཕྲུ་གུ་སྐྱེ་དགོས་རེད་བ། ད་འདི་རུ་ན་ང་ཚོ་པེ་ཀེ་ཇི་ནང་ཚུད་ཡོད་རེད། ཆུ་ཚོད་24དགོས་མ་རེད། སི་ཟ་རི་ཡན་ཡིན་ན་རེད། ནོར་མལ་ཌི་ལི་ཝ་རི་ཡིན་ན་རེད། ཚུད་ཡོད་དུས་ག་ལ་ཆུ་ཚོད་24དགོས་མ་རེད། ཁ་ཤས་ནོར་མལ་ཌི་ལི་ཝ་རི་ག་འདྲ་རེད་ན་ཞོགས་ཀས་གྲོ་དེ་ཟུག་རྒྱག་དེ་ར་སྨན་ཁང་འགྲོ། དགོང་དག་ས་ཕྲུ་གུ་སྐྱེས་དང་དགོང་དག་ལོག་བཏང་གི་རེད། ཁ་ཤས་སྨན་ཁང་ཁ་ཤས་ཀྱིས། ཁ་ལས་ནད་པ་དེ་ནད་པ་མིན་ས་སྐྱེ་དམན་སྦྲུམ་མ་དེ་ཁོ་རང་ཨོ་ཁེ་ཡོད་ན་ཡག་པོ་ཡོད་ན་བཏང་བཞག་གི་རེད། ད་ཉི་མ་གཅིག་གཉིས་བཞག་གི་མ་རེད། དེ་ཡིན་དུས་ག་ལ་ཡིན་གཅིག་མིན་གཅིག་24དགོས་མི་འདུག་ཨ། འོན་ཏེ་ར། ཨ་ནི་དེ་ག་ལ་ད་སྐྱེ་དམན་ད་སྐྱེ་དམན་པྲེག་ནེན་ཊ་རེད་ཀླེམ་ཕྱིར་ར། དེ་མཉམ་དུ་ཡ་ད་ཕྲུ་གུ་ཅིག་ཡོད་ར། ད་སྐྱེ་དམན་ད་ཕྲུ་གུ་གསར་པ་སྐྱེ་དུས་ག་ལ་ཁོ་ཡིན་ཕྱིན་ན་ཨེན་རོལ་བྱས་ཡོད་མ་ར་འཛུལ་ཡོད་མ་ར། ཡིན་ན་ཡང་ཊི་ཨེམ་ཨེས་ཀྱི་ཨེན་རོལ་ཆགས་འགྲོ་གོ། སྐྱེ་ཡི་ཉི་མ་ནས་ཕྱིན་ནས་4 པའི་31བར་དུ་ཡ། གསུམ་པའི་31བར་དུ་ཡ། དུས་ཚོད་ཏག་ཏག་ཆགས་འགྲོ་གོ། ཀླེམ་ཡོད་ད། ད་ལྟ་ཁྱོད་ན་ཡོད་ན་ཕྲུ་གུ་དེ་ན་ཡོད་ན་ད་ནི་ཉི་མ་10རིང་ལ་སྨན་ཁང་ཉར་ཡོད་ན་ཀླེམ་བྱེད་ཆོག་ར། དེ་རྗེས་ལ་ཡང་བསྐྱར་ཟླ་བ་གཅིག་རྗེས་ལ་ཡང་བསྐྱར་ན་ཡོད་ན་ཡང་བསྐྱར་ཀླེམ་བྱེད་ཆོག་རྗེས་ལ་སུ་ད་སྤྱི་ཟླ་དང་པོའི་ཏ་རིག་1ནས་ཅིག་ཡང་དེབ་འགོད་བྱེད་དགོས་འདུག་ར། དེ་མ་ཡིན་པ་གསུམ་པའི་31བར་དུ་ཡང་ཀླེམ་ཡོད་དུ་ཕྲུ་གུ་དེ་དེ་ན་ཚུད་རུ་ཚུད་རུ། ད་ཨིན་ཤུ་རེན་སི་གཞན་དག་འདྲ་བོ་ཅིག་ཡིན་ན་ཡང་ཨིན་དེ་ཡོད་མ་རེད། གལ་སྲིད་ཁྱོད་པྲེག་ནེན་ཊ་འདྲ་བོ་དང་ཨིན་དེ་ཡོད་ན་ཁྱོད་ཚོ་གི་ཡོང་བ་ནང་བཞིན་སོང་ཐུང་ཡིན་ཤ་ར། བྱུང་བ་ནང་བཞིན་སོང་ཐུང་གུ་ར། གཏོང་དུས་ག་ལ་གཉེན་བ་འཛུལ་བ་རང་ཡང་ཊའིམ་པི་རི་ཡོཌ་ཅིག་ད་དཔེ་བྱས་ན་རྒན་གོག་འདྲ་བོ་ཅིག་ཡིན་ན་ད་ལོ་རྒན་གོག་འདྲ་བོ་ཅིག་ཡིན་ན་དང་པོ་ནས་ཊེསི་ཚང་མ་བྱེད་དགོས་ཁོང་ཚོ། ཁྲག་ཤེད་ཅི་ནི་རྒན་གོག་མང་ཆེ་ལ་ཁྲག་ཤེད་ཅི་ནི་ཡོད་ར་ཊེསི་བྱེད་ར། ད་ལྟ་འཛུལ་ཡིན་ནའི་ཁྱོད་ཚོ་ལིམ་ད་སྐྱེས་མ་ལ་དུས་ཚོད་ལོ་3རིང་ང་པེ་ཤ་སྤྲད་ལོ་གསུམ་པ་རྗེས་ལ་ཁྱོད་ཚོ་ཀླེམ་བྱེད་ཆོག་ལབ་ཡ་ཅོ་འོ་ནི་འདི་རོ་འགྲིག་ཡོད། འཕྲོད་བསྟེན་སྨན་ཁང་ཡིན་འདི་ཡོད་མ་ད། དེ་རིང་སྐྱེས་ན་དེ་རིང་དེབ་འགོད་བྱས་ཡོད་ན་ཨ་ནི་ལོ་900 9 ད་ལོ་ཕལ་ཆེར་90དེ་ངས་ཡོད་ར། འོ་ནི་འདི་དེ་རིང་ཀླེམ་བྱེད་ཆོག་གི་རེད། དེ་ཡོད་མ་ད་ན་ཚ་ཡོད་མེད་མ་བརྩི་ཡ་བྱེད་ར། སུ་མོ་སུ་ཡིན་ན་འཛུལ་ཆོག་གི་རེད། ནི་ཅི་ད་ནི་འདི་ཚོ་ད་གལ་སྲིད་ད་འདི་ང་ཚོ་ད་ དངུལ་རྩིས་ལྟ་ཁང་ནང་ད་ལོ་རེ་ལ་དཔེ་ཆ་ཅིག་བསྡུ་དགོས་ར། གཞུང་ལ་ཕན་ཐོགས་གང་ཡོད་མ་རེད། ཁེ་བཟང་འགྲོ་གང་ཡོད་རེད་ཡོད་མ་རེད། སྤྱིར་བཏང་ནས། དཔེ་ཆ་དེ་འགྲོ་དེ་སྐོར་དེ་ཉེས་པ་གི་ཉེས་པ་ལ་ཉེས་པ་གི་ཉེས་པ་ལ་དེ་དཔེ་ཆ་དེ་སྐོར་བསྡད་དེ་སྐོར་ག་འདྲ་རེད། སྤྱིར་བཏང་ནས་ང་ཚོ་TMS་དེ་ག་རེ་ལབ་ན་ཤོག་གུ་ཤ་ཐིམ་རེད་ར། མི་མང་པེ་ཤ་མི་མང་ལ་རང་ཐིམ་འགྲོ་ཡ་དེ་རེད། ཨ་ནི་དང་ག་རེ་ཟ། ཤོག་གུ་ཤ་ཐིམ་ཡིན་དུས་ག་ལ་མི་མང་ནས་ང་ཚོ་ད་འབུམ་གཉིས་གསུམ་ག་རེ་བསྡུས་ཡོད་ན་མི་མང་ཁོ་རང་སྤྲད། དཔེ་བཞག་ན་ད་ང་ཚོ་སྡེ་དགེ་གླིང་ནང་ལོགས་ནས་ང་ཚོ་གི་ཧ་ལས་ན་འབུམ་གསུམ་ཙམ་བསྡུས་ཡོད་ན། དེ་བེད་སྤྱོད་དེ་ང་ཚོ་སྡེ་དགེ་གླིང་ནང་ལོགས་ལ་འབུམ་གཅིག་ཙམ་ཞིག་བཏང་མེད་ན་འབུམ་གཉིས་དེ་ང་ཚོ་གཞུང་ལ་འགྲོ་གི་མ་རེད་ད། འབུམ་གཉིས་དེ་ས་གནས་གཞན་དག་ལ། ད་བོད་པ་ཡོད་ས་ས་གནས་རྒྱ་གར་ལ་ག་ཚོད་ཡོད་མང་པོ་ཡོད་རེད་བ། དེ་ཡིན་དུས་སྡེ་དགེ་གླིང་ལ་མ་རྫོགས་དུས་ག་ལ་འདི་པེ་ཤ་དེ་ང་ཚོ་ཀལ་མན་ཌོ་ལ་ཕན་ཐོགས་སྲིད་རེད་བ། མན་ཌུ་ཝ་ལ་ཕན་ཐོགས་སྲིད་རེད་བ། ཨ་ནི་དཔེ་བྱས་ན་ད་སྡེ་དགེ་གླིང་དེ་ལྡེ་ར་ལྡུན་ཁོ་རང་ཁོངས་གཏོགས་མེད་པ་བྱས་གཞན་དག་ལ་པུར་ཝ་ལ་འགྲོ་དང་། ཡང་ན་ལྷོ་ཕྱོགས་གཞིས་ཆགས་ལ་ད་གལ་སྲིད་པེ་ཤ་ཉུང་དྲགས་ཡོད་ན་འོ་འདི་པེ་ཤ་དེ་ཕར་ཐིམ་ཡོད་རེད། བོད་པ་མི་མང་གི་པེ་ཤ་འདི་བོད་མི་མང་རང་མི་མང་ གཞུང་ལ་དམིགས་བསལ་གྱི་རག་ཡ་གི་ཡོད་མ་རེད། ཡོད་མ་རེད། འདི་ཡག་པོ་འདུག་ད་ཁ་ཤས་ཡང་དོགས་པ་འདུག་ད་ཚོང་རོགས་ཐོང་དེ་ད་ང་ཚོ་པེ་ཤ་བསྡུ་རྒྱུ་དེ་ཁོ་རང་ཚོ་གཞུང་གི་ད་ཚོང་རོགས་རེད་བསམ་ནས་ཡང་འདི་འདྲ་འདུག་དེ་འདྲ་ཡང་མ་རེད་ཤག་ར། འདི་དངོས་གནས་ཡག་པོ་འདུག་ཨ་ནི་དངོས་གནས་འོ་ད་འདི་འདྲ་རོ། ཨ་ནི་ འཕྲོད་བསྟེན་སྨན་ཁང་གི་ད་བསམ་བློ་ཡག་པོ་ཞིག་བཏང་ན་ཡང་ད་རྒྱ་གར་གཞུང་ལ་འཛུལ་རོགས་ཡ། མ་འཛུལ་ལབ་ཀྱི་ཡོད་མ་རེད། ཨ་ནི་འཕྲོད་བསྟེན་སྨན་ཁང་ང་རེད། འཕྲོད་བསྟེན་སྨན་ཁང་གི་ད་གྱོང་མེད་ལབ་རོགས་ད་ཡིན། འཛུལ་ན་ཡག་པོ་ཡོད་རེད། ག་ལབ་ན་དེ་ང་ཚོ་གི་ད་ལྟ་བཙན་བྱོལ་ནང་ཡོད་རྒྱུ་ཅིག་ཡོད་རེད་བ། འོ་འདི་བོད་པ་ཁོ་རང་ཆེད་དུ་བཟོ་རྒྱུ་ར། ད་ལྟ་དམིགས་བསལ་གྱི་རྒྱ་གར་ཆེད་དུ་བཟོ་རྒྱུ་རེད། ད་འབྲུག་དང་ནེ་པཱལ་དང་དེ་ངས་འདི་འདོད་ར། ཁོ་ཚོ་ལ་ཡོད་མ་རེད། བོད་པ་ཁོ་རང་བཟོ་དུས་ག་དེ་མཐུན་རྐྱེན་དེ་ལེན་ཐུབ་ན་འོ་འདི་ད་སོ་སོ་ཡག་པོ་རེད། ལགས་སོ་ནི། ད་འགྲེལ་བཤད་ཚང་མ་ཡག་པོ་རྒྱག་སོང་ནས་ལེ། ཨ་ནི་ཁྱེད་རྣམ་པ་ཚོས་གལ་སྲིད་འདི་ད་མང་ཆེ་ད་སྦྱངས་ཡོད་རྒྱུ་རེད། གལ་སྲིད་སྦྱངས་མེད་ནི་འགྲོ་ཡོད་ན་མགོ་མ་ཚོས་ནི་ལྷག་དེ་ནི་ཡོད་ན་ད་ལྟ་ནས་ལེ་གི་འགྲེལ་བཤད་དཔེ་གཙང་མ་རྒྱག་སོང་། ད་ཁྱེད་རང་ཚོ་གལ་སྲིད་འཛུལ་འདོད་ཡོད་ན། ཨ་ནི་ད་ལྟ་སྤྱི་ཟླ་དང་པོ་གི་ཏ་རིག་1་ནས་ཨ་ནི་གསུམ་པའི་31་བར་དུ་ནི་དུས་ཚོད་ཡོད་རེད། འོ་འདི་དེབ་སྐྱེལ་བྱས་བྱས་ཨ་ནི་གལ་སྲིད་ཀི་ལེམ་བྱས་ཡིན་ན་བཞི་པའི་ཏ་རིག་1་ནས་ཨ་ནི་འོ་འདི་ཀི་ལེམ་འགོ་བཙུགས་དགོས་རེད། ཨ་ལས་འདི་རེད་ཤག་ནི་འདི་སྦྱང་ཡ་ལ་ཨ་ནི་དམིགས་བསལ་གྱི་དགོས་མི་འདུག་སོ་སོ་རང་བཙན་ལ་དུ་དགོས་འདུག་ཨ་ནི་པར་གཅིག་དགོས་འདུག་ར། ད་རང་ར། གང་མང་མང་འཛུལ་བའི་རེ་བ་ཡོད།